ཁྲུས་ནི་དག་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཨ་ནི་སེམས་ཅན་གྱི་བཅོམ་ལྡན་འདས་ཁོ་རང་གིས་དེ་མི་བཟོད་པ་ཡོང་ཡག་གི་སྡུག་བསྔལ་འདི་སེམས་ཅན་གྱི་སྡུག་བསྔལ་འདི་ཕྱག་གིས་ཕར་སེལ་ཐུབ་ཡག་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ང་ཚོ་ལ་མར་ཅིག་བགོ་བཤའ་བྱེད་ཡག་གི་བཟོ་འདྲ། གསོལ་རས་གནང་ཡག་གི་བཟོ་འདྲ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་འོ་ན་ཨེ་ནི་བཅོམ་ལྡན་འདས་ཀྱིས་བསྐལ་པ་དུ་མར་ཨེ་ནི་སེམས་ཅན་གྱི་དོན་ལ་ཡང་མཐའ་གཅིག་ཏུ་ཕ་གིར་ད་དགོངས་པ་བཞེས་ནས་ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་བྱས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཞིག་རེད། ཨེ་ནི་སེམས་ཅན་གྱི་སྡུག་བསྔལ་ག་འདྲ་སེལ་དགོས་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཨེ་ནི་སྡུག་བསྔལ་གྱི་རྒྱུ་ག་འདྲ་ཅིག་རེད། ཨེ་ནི་དེའི་རྒྱུ་དེ་ཨེ་ནི་ཁོ་སེལ་ཐུབ་ཡག་ཡོད་རེད་ཡོད་མ་རེད་འདུག་ད་བརྟག་དཔྱད་བྱེད་ཡག་ཅིག་གསུངས་ནས། འགྲོ་བའི་སྡུག་བསྔལ་ཕྱག་གིས་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་ཆོས་ཉིད་བདེན་པ་བསྟན་པས་ཟེར་ཡ་དེ་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། ཁོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ཨེ་ནི་རྒྱུ་དེ་འདུག་རྩད་གཅོད་བྱས་ཡོང་དུས་ཙ་ནས་སྡུག་བསྔལ་དེ་ཕྱི་ལོགས་ཀྱི་འཇིག་རྟེན་བཀོད་པ་པོ་ལྟ་བུས་ཨེ་ནི་བཀོད་བཞག་པ་ཅིག་ཡང་མ་རེད། རང་གི་ཨེ་ནི་སེམས་ཨེ་ནི་མ་དུལ་བའི་ཐོག་ནས་ཡོང་གི་ཡོད་རེད། སེམས་མ་དུལ་བ་ཟེར་ཡ་དེ་ཕྱིན་ཅི་ལོག་གི་རྟོག་པའི་གཞན་དབང་དུ་གྱུར་པའི་དབང་གིས་ཨེ་ནི་དེ་ལས་ངན་བསགས་ཀྱི་ཡོད་རེད།